ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གི་ངའི་བརྗོད་བྱ་དེ་ད་འདིའི་སྔོན་ཨ་ནི་བལ་ཡུལ་རྩ་ཁྲིམས་ཆེན་མོའི་ནང་ལ་བཀོད་ཡོད་པའི་སེར་སྐྱ་མི་མང་གི་ཐོབ་ཐང་དང་ལས་འགན་གྱི་སྐོར་ལ་འགྲེལ་བཤད་རྒྱག་བཞིན་པ་དེ་ལ་མུ་མཐུད་བྱེད་རྒྱུ་ཡིན། ཨ་ནི་དེ་རིང་གི་དོན་ཚན་དང་པོ་དེ་ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལ་རིགས་མཐོ་བ་དང་རིགས་དམའ་བ་དང་རིགས་བཟང་བ་དང་རིགས་ངན་པ་ལ་ཡ་སོགས་པའི་ཨ་ནི་རེག་ཐུག་བྱེད་ཆོག་གི་མ་རེད། ཨ་ནི་འབྲེལ་བ་བྱེད་ཆོག་གི་མ་རེད་ལབ་ཡས་ཀྱི་ཨ་ནི་དབྱེ་འབྱེད་ཀྱི་ལས་རིམ་དེ་ཚོ་ཡི་སྐོར་ལ་ཨ་ནི་རེད་ཤག་ཨ་ནི་ད་གང་ཟག་སུ་ཞིག་ལ་གང་ཟག་དེ་ཉིད་ཀྱི་ཨ་ནི་མི་རྒྱུད་དང་རིགས་རྒྱུད་དང་ཨ་ནི་སྤྱི་ཚོགས་དང་ཨ་ནི་ལས་ཀ་དང་གཟུགས་པོའི་གནས་ཚུལ་ལ་བརྟེན་ནས་ཨ་ནི་རེག་ཐུག་མི་རུང་བ་དང་ཨ་ནི་དབྱེ་འབྱེད་བྱེད་རྒྱུའི་བྱ་བ་དེ་ཚོ་བྱེད་ཆོག་གི་མ་རེད། སྤྱོད་པ་དེ་ཚོ་སྟོན་ཆོག་གི་མ་རེད་ལབ་ནས་ཞུས་བཞག་འདུག་ཨ་ནི་ད་སྤྱི་ཚོགས་ནང་ལ་ད་ཅ་ལག་འདྲ་མིན་སྣ་ཚོགས་བཟོ་གི་ཡོད་རེད། ཅ་ལག་འདྲ་མིན་སྣ་ཚོགས་བགོ་བཤའ་རྒྱག་གི་ཡོད་རེད། ཅ་ལག་འདྲ་མིན་སྣ་ཚོགས་བཙོང་གི་ཡོད་རེད། ཨ་ནི་ཐོབ་ཐང་འདྲ་མིན་སྣ་ཚོགས་སྤྲད་ཀྱི་ཡོད་རེད། དེ་དུས་སྐབས་སུ་ཨ་ནི་རིགས་རུས་ཨ་ནི་ལ་བརྟེན་ནས་ཨ་ནི་གང་ལབ་རེད། ཐོབ་ཐང་དེ་ཚོ་བཀག་འགོག་བྱས་དང་ཅ་ལག་དེ་ཚོ་མ་བཙོང་ཡས་ལ་སོགས་པ། ཅ་ལག་དེ་ཚོ་དམ་འདེགས་བྱས་ཡས་ལ་སོགས་པ་དེ་ཚོ་དེ་འདྲའི་རིགས་ཀྱི་ལས་རིམ་དེ་ཚོ་བྱེད་ཆོག་གི་མ་རེད་ལབ་ནས་བཀོད་བཞག་འདུག་ཨ་ནི་ཆགས་རབས་དང་རིགས་རྒྱུད་དང་ཨ་ནི་གཟུགས་པོའི་ཆགས་ཚུལ་ལ་བརྟེན་ནས་ཨ་ནི་གང་ཟག་གམ་སྤྱི་ཚོགས་གང་རུང་ཞིག་ལ་ཨ་ནི་མཐོ་དམའ་དང་ཨ་ནི་རེག་ཐུག་མི་རུང་བ་དང་ཨ་ནི་དབྱེ་འབྱེད་ཀྱི་བྱ་སྤྱོད་འདྲ་མིན་སྣ་ཚོགས་སྤེལ་བ་དང་ཨ་ནི་སྤེལ་བར་འཇུག་པ་བྱེད་མི་ཆོག་ལབ་ནས་ཞུས་བཞག་འདུག་ད་ལས་ཀ་བྱེད་སའི་ད་མང་པོ་ཡོད་རེད། ལས་ཀ་བྱེད་སའི་གནས་མང་པོ་ཡོད་རེད། ད་དེ་ཚོ་ལ་ཨ་ནི་མི་རིགས་འདྲ་མིན་སྣ་ཚོགས་ལས་ཀ་བྱེད་དགོས་ར། ཨ་ནི་མི་རིགས་འདྲ་མིན་སྣ་ཚོགས་ལས་ཀ་བྱེད་དུས་སྐབས་སུ་ཨ་ནི་རེག་ཐུག་མི་རུང་བ་དང་དབྱེ་འབྱེད་ཀྱི་བྱ་བ་སྤྱོད་པ་དེ་ཚོ་བྱེད་ཆོག་གི་མ་རེད་ལབ་ནས་བཀོད་བཞག་འདུག་ཨ་ནི་རེག་ཐུག་མི་རུང་བ་དང་དབྱེ་འབྱེད་ཀྱི་བྱེད་རྒྱུ་ཨ་ནི་སྤྱི་ཚོགས་ནང་གི་ཨ་ནི་ད་རེག་ཐུག་མི་རུང་བ་དང་དབྱེ་འབྱེད་བྱེད་ཡས་ཀྱི་ཅིག་ཡོད་ར། རིགས་མཐོ་བ་རེད། རིགས་དམའ་བ་རེད། ཨ་ནི་དབྱེ་བ་ཕྱེ་ལ་སོགས་པ། དཀར་ནག་དབྱེ་བ་ཕྱེ་ལ་སོགས་པ། སྤྲང་ཕྱུག་དབྱེ་བ་ཕྱེ་ལ་སོགས་པ་ཡོད་ར། དེ་ཚོ་རིགས་དེ་ཨ་ནི་སྤྱི་ཚོགས་ནང་ལ་ཉེས་མེད་ཅན་གྱི་ལས་ཀ་རེད་ཟེར། ཨ་ནི་འགལ་འཛོལ་ཅན་གྱི་ལས་ཀ་ཞིག་རེད་ཟེར། གལ་ཏེ་དེ་འདྲའི་ལས་ཀ་འདྲ་བོ། དེ་འདྲའི་དབྱེ་འབྱེད་ཀྱི་ལས་ཀ་འདྲ་བོ་བྱས་པ་ཡིན་ན་གང་ཡོད་རེད་ལབ་ན་ཉེས་པ་ཡོད་རེད་ཟེར། ཉེས་དམིགས་ཡོད་རེད་ཟེར། ཨ་ནི་ཉེས་དམིགས་ཡོད་པ་མ་ཟད་ཨ་ནི་གྱོང་ཕོག་མཁན་གྱི་གང་ཟག་དེ་ལ་ཨ་ནི་གུན་གསབ་ལེན་རྒྱུ་ཡི་ཨ་ནི་ཐོབ་ཐང་ཡོད་རེད་ལབ་ནས་ཨ་ནི་བཀོད་བཞག་འདུག་ད་དེ་རིང་གི་དོན་ཚན་གཉིས་པ་དེ་གང་རེད་འདུག་ལབ་ན། རྒྱུ་ནོར་གྱི་ཐོབ་ཐང་། ད་ང་རང་ཚོ་དཔལ་འབྱོར། རྒྱུ་ནོར་དཔལ་འབྱོར་ཡོད་ར། ལོངས་སྤྱོད་ཡོད་ར། དེ་ཚོ་ཡི་སྐོར་ལ་རེད་ཤག་ད་དེ་ཚོ་ཡི་སྐོར་ལ་ཐོབ་ཐང་ག་འདྲ་ག་འདྲ་ཡོད་རེད་ལབ་ན། ད་ང་རང་ཚོ་མི་སེར་ཡོངས་རྫོགས་ལ་ཨ་ནི་ཁྲིམས་ལ་བརྩིས་ནས་ཨ་ནི་ཁྲིམས་གཞི་བཟུང་བྱས་ནས་ཨ་ནི་སོ་སོར་ལོངས་སྤྱོད་གསོག་ཡས་དང་བཙོང་ཡས་དང་གཡུག་ཡས་དང་བེད་སྤྱོད་བཏང་ཡས་དང་ཨ་ནི་ཚོང་འདྲ་བོ་བརྒྱབ་ནས་དེ་ནས་ཁེ་བཟང་ལེན་ཡས་དང་ཨ་ནི་མི་ལ་སྤྲད་ཡས་དང་དེ་འདྲའི་ཐོབ་ཐང་ཡོད་རེད་ལབ་ནས་ཨ་ནི་བཀོད་བཞག་འདུག་ད་ལོངས་སྤྱོད་དེ་ཚོ་བསགས་ཡས་དང་བེད་སྤྱོད་བཏང་ཡས་དང་གཡུག་ཡས་དང་དེ་འདྲའི་གི་ཐོབ་ཐང་ཡོད་རེད། ཡིན་ན་ཡང་ད་བལ་ཡུལ་རྒྱལ་ཁབ་ཀྱི་ཁྲིམས་ཅིག་ཡོད་རེད། ཁྲིམས་དེ་ནང་ལ་ད་ཁྲལ་སྤྲད་དགོས་རེད། ཁྲལ་དེ་ཚོ་སྤྲད་དགོས་རེད། ཡིན་གཅིག་མིན་གཅིག་ཁྲལ་དེ་ཚོ་སྤྲད་དགོས་རེད། དེ་མ་ཟད་ཨ་ནི་རྒྱུ་ཆུང་བ་དེ་ཚོ་ཁྲལ་མང་བ་དང་སྤྲང་བ་དེ་ཚོ་ཁྲལ་ཉུང་བ་དེ་འདྲའི་གི་ཁྲིམས་ཡོད་རེད། དེ་ཚོ་ཁྲིམས་དེ་བ་ལ་ཨ་ནི་བརྩི་སྲུང་དང་ཉམས་ལེན་བྱེད་དགོས་རེད་ལབ་ནས་ཨ་ནི་བཀོད་བཞག་འདུག་ཨ་ནི་དེ་མ་ཟད་ད་མང་ཚོགས་ཀྱི་ཨ་ནི་ཁེ་ཕན་ཡོད་ར། སྤྱི་ཚོགས་ཀྱི་ཁེ་ཕན་གྱི་ཆེད་དུ་ཨ་ནི་གལ་ཏེ་སྒེར་སུ་ཞིག་གི་རྒྱུ་ནོར་ལོངས་སྤྱོད་གང་འདྲ་ཞིག་ཡིན་ན་ཡང་བེད་སྤྱོད་བཏང་ཆོག་གི་རེད་ལབ་ནས་ཞུས་འདུག་ད་གཞུང་གིས་བེད་སྤྱོད་བཏང་ཆོག་གི་རེད་ལབ་རེད། ད་གལ་ཏེ་ང་ལ་ས་ཅིག་ཡོད་ན་ས་དེ་ཨ་ནི་བལ་ཡུལ་གྱི་རྒྱལ་ཁབ་ཀྱི་ཨ་ནི་གནམ་ཐང་བཟོ་ས་ཆེད་དུ་བེད་སྤྱོད་བཏང་དགོས་ཡོད་ན་ཨ་ནི་བལ་ཡུལ་རྒྱལ་ཁབ་ཀྱིས་ཁྱེར་ཆོག་གི་རེད། ལེན་ཆོག་གི་རེད་ལབ་ནས་ཞུས་བཞག་འདུག་ད་དེ་ལེན་དུས་ཙམ་པ་ཨ་ནི་བལ་ཡུལ་རྒྱལ་ཁབ་ཀྱིས་དེ་ལ་བླངས་ཚར་བའི་གཞུག་ལ་ཨ་ནི་ཁོ་ལ་ང་ལ་ཨ་ནི་གུན་གསབ་འདྲ་བོ་སྤྲད་ཡས་ཀྱི་ཁྲིམས་ཡོད་རེད་ལབ་ནས་བཀོད་བཞག་འདུག་ད་དེ་རིང་གི་དོན་ཚན་གསུམ་པ་དེ་ཨ་ནི་ཆོས་ལུགས་ཀྱི་རང་དབང་གི་ཐོབ་ཐང་སྐོར་ལ་རེད་ཤག་ད་Religious Freedom ལབ་ཡོད་དོ། ད་ང་རང་ཚོ་ད་ཆོས་ལུགས་ག་འདྲའི་ཅིག་སོ་སོ་ཡི་ཨ་ནི་དད་པ་དང་ཡིད་ཆེས་དང་ཨ་ནི་མོས་པ་ལ་བརྟེན་ནས་ཨ་ནི་སོ་སོ་ཡི་ཆོས་ལུགས་གདམ་ག་བྱེད་ཡས་ཡོད་པ། གདམ་ཡས་ཡོད་པ། ཆོས་ལུགས་ཨ་ནི་ཁས་ལེན་བྱས་དང་ལག་ལེན་བྱས་དང་ཨ་ནི་སྲུང་སྐྱོབ་བྱས་ཀྱི་ཨ་ནི་རང་དབང་ཡོད་རེད། ཐོབ་ཐང་ཡོད་རེད་ལབ་ནས་བཀོད་བཞག་འདུག་ཨ་ནི་ཆོས་ལུགས་འདྲ་མིན་སྣ་ཚོགས་ཡོད་རེད། ཆོས་བརྒྱུད་འདྲ་མིན་སྣ་ཚོགས་ཡོད་རེད། དེ་ཚོ་ལ་ཨ་ནི་ཆོས་ལུགས་སོ་སོ་ཡི་ཨ་ནི་མཆོད་རྟེན་ཡོད་ར། མཆོད་པའི་རྟེན། མཆོད་པ་བྱེད་སའི་རྟེན་ཞིག་ཡོད་ར། ད་དཔེར་ན་ཧིན་དུ་འདྲ་བོ་ཞིག་ཡིན་ན་མན་དིར་ལབ་ཡ་རེད། ཀྲི་སི་ཅན་འདྲ་བོ་ཞིག་ཡིན་ན་ཅར་ཆི་ལབ་ཡ་རེད། ང་རང་ཚོ་ལབ་པ་ཡིན་ན་དགོན་པ་ལབ་ཡ་རེད། ཨ་ནི་ཕ་འདི་མུས་ལིམ་འདྲ་བོ་ཞིག་ཡིན་ན་མོག་སི་ལབ་ཡ་དོ། མས་ཇིད་ལབ་ཡ་དོ། དེ་འདྲའི་ནང་ལ་ཨ་ནི་མཆོད་པ་བྱེད་ཡ་དང་ཨ་ནི་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་དེ་ཚོ་འཛིན་སྐྱོང་བྱེད་ཡ་གི་ཐོབ་ཐང་འདི་ཚང་མ་ལ་འདྲ་མཉམ་ཡོད་རེད་ལབ་ནས་བཀོད་བཞག་འདུག་ད་ཡིན་ན་ཡང་ད་མཆོད་གནས་དང་མཆོད་རྟེན་དང་དེ་ཚོ་ཨ་ནི་ འཛིན་སྐྱོང་དང་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ཁྲིམས་འདྲ་བོ་བཟོ་གི་ཡོད་ན། ཨ་ནི་ཁྲིམས་དེ་ཡིས་ཨ་ནི་ད་འཛིན་སྐྱོང་དང་ཨ་ནི་གང་ལབ་རེད། ཨ་ནི་སྲུང་སྐྱོབ་དེ་ཚོ་ལ་ཨ་ནི་སྐྱོན་འདྲ་བོ་ཆགས་ཀྱི་ཡོད་ན་དེ་ལ་ཨ་ནི་འགལ་བ་འདྲ་བོ་བྱེད་ཆོག་གི་མ་རེད། འགལ་ཟླ་འདྲ་བོ་བྱེད་ཆོག་གི་མ་རེད་ལབ་ནས་ཞུས་ཤག་ད་ང་རང་ཚོ་ཆོས་ལུགས་འདྲ་མིན་སྣ་ཚོགས་སོ་སོ་ཡི་མོས་པ་དང་དད་པ་དང་ཡིད་ཆེས་ལ་བརྟེན་ནས་ཨ་ནི་སྲུང་སྐྱོབ་དང་ལག་ལེན་འདྲ་བོ་བྱེད་ཆོག་གི་རེད། ཡིན་ན་ཡང་ད་དེ་སྤྱི་ཚོགས་ནང་ལ་ཨ་ནི་བདེ་སྐྱིད་དང་ཞི་བདེ་ཡོང་བའི་ལམ་དང་ཐབས་ཀྱི་ཐོག་ནས་མ་གཏོགས། ཨ་ནི་སྤྱི་ཚོགས་ནང་ལ་གནོད་པ་དང་འཁྲུག་འཛིང་ཡོང་བའི་གི་ཐབས་ལམ་གྱི་ཐོག་ནས་དེ་འདྲའི་འདྲ་བོ་བྱེད་ཆོག་གི་མ་རེད་ལབ་ནས་བཀོད་བཞག་འདུག་ད་དེ་ནས་དེ་རིང་གི་ཨ་ནི་དོན་ཚན་མཐའ་མ་དེ་གང་ཡིན་ལབ་ན། བརྡ་ལན་གྱི་ཐོབ་ཐང་ལ། བརྡ་ལན་ལབ་ན་ད་ང་རང་ཚོ་ཨིན་ཕོར་མེ་ཤན་ལབ་ཡོད་དོ། ད་ཨིན་ཕོར་མེ་ཤན་གྱི་ཐོབ་ཐང་། ད་གསལ་བསྒྲགས་ཀྱི་ཐོབ་ཐང་སྐོར་ལ་རེད་ཤག་ད་ང་རང་ཚོ་སྤྱི་ཚོགས་ནང་ལ་མི་མང་སྣ་ཚོགས་བསྡད་ཀྱི་ཡོད་རེད། ད་མི་མང་སྣ་ཚོགས་ཨ་ནི་སེར་སྐྱ་མི་མང་ཡོངས་རྫོགས་ལ་ཨ་ནི་སོ་སོ་དང་ཨ་ནི་སྤྱི་ཚོགས་ཡོངས་རྫོགས་ཀྱི་ཁེ་ཕན་གྱི་ཆེད་དུ་ཨ་ནི་གནས་སྟངས་འདྲ་མིན་གྱི་སྐོར་ལ་ཨ་ནི་ད་གསལ་བསྒྲགས་ཀྱི་ཐོབ་ཐང་ཡོད་རེད། གསལ་བསྒྲགས་རག་ཡས་ཀྱི་ཐོབ་ཐང་ཡོད་རེད། བརྡ་ལན་རག་ཡས་ཀྱི་ཐོབ་ཐང་ཡོད་རེད་ལབ་ནས་བཀོད་བཞག་འདུག་ཡིན་ན་ཡང་ད་གལ་ཏེ་གསལ་བསྒྲགས་དེ་ཨ་ནི་གསང་བ་འདྲ་བོ་ཞིག་བཞག་དགོས་པ་ཡིན་ན་དེ་གསང་བ་བཞག་དགོས་རེད། དེ་ཡིན་གཅིག་མིན་གཅིག་ཁྱབ་བསྒྲགས་འདྲ་བོ་བཏང་དགོས་མ་རེད། གསང་བའི་ཐོག་ལ་རང་བཞག་དགོས་རེད། གསང་བའི་ནང་ལ་རང་བཞག་དགོས་རེད་ལབ་ནས་བཀོད་བཞག་འདུག་ཐུགས་རྗེ་ཆེ།